སློབ་ཐུན་བཞི་བ་གི་ནང་ནས་ཚན་པ་དང་པོ་གཉིས་པ་གསུམ་པ་ཆ་བོ་ཆི་དེ་དང་ཨ། ད་འོར་གི་ཕྱིར་ར་ལྟ་དགོས་གི། སྤྱིར་བཏང་ཆི་སྙན་ངག་ཞེས་པ། སྙན་ངག་ཞེས་པ་འདི་སྙན་ངག་གི་མཚན་ཉིད་འཇོག་སྟངས་གི་ལ་ཁ་ནས་ཚིག་རྒྱན་འདྲ་སྙན་ངག་གཉིས་ཀ་མི་འདྲ་གི་ཟེར་ནས་མོ། ཨོ་ལེ། དེ་གཉིས་ཀ་འབྲེལ་བ་ར་ཡོད་གི། ཁྱད་པར་ར་ཡོད་གི་དེ་ཟེར་ནས་ན། དེ་ནས་མེ་ལོང་མ་ཞེས་མྱིང་འདོགས་དོན་འདི་ཆི་ཟིག་ཡིན་ནས་ན། རྒྱ་གར་གི་སྐད་མགོ་འཇོག་དོན་ཆི་ཟིག་ཡིན་ནས་ན། དེ་ཆི་དེ་དང་ཟེར། ཨོ་ཡ། ད་ཟིན་བྲིས་མ་ར་ཅི་འདེབས་དགོས་ས་ཐོན་ན་ཐོབ་གོ། མ་ཐོབ་རེ་ཆུ་བ་གི་མ་རེད། དེ་ནས་འགྱུར་ཕྱག་བྱེད་ཡ། འགྱུར་ཕྱག་བྱེད་ཡ་ད་ཅི་དྲི་བ་འདོན་དགོས་ནི་འདི་རེད། ཨོ་ཡ། དེ་དང་ན་ད། འདི་རེད། འགྱུར་ཕྱག་དེ་ཉིད་ཀྱི་རིགས་ཆེན་འདི། འགྱུར་ཕྱག་ཅེས་པ་ནི་སློབ་དཔོན་ཐོན་མི་ནས་བཟུང་། སྔོན་བྱོན་ལོ་ཙཱ་བ་རྣམས་ཀྱིས་སྐད་རིགས་གཞན་གྱི་སྟེང་ནས་རྒྱལ་བའི་བཀའ་ར་བསྟན་བཅོས་བོད་སྐད་ལ་བསྒྱུར་སྐོར་ས་སོ། འགྱུར་ལེགས་པར་མཐར་ཕྱིན་པའི་ཆེད་དུ་རང་གི་ལྷག་པའི་ལྷ་ལ་ཕྱག་འཚལ་བ་གི་ཚིག་མང་ཉུང་ཅི་རིགས་ཡོད་པ་དེ་རེད། བསྒྱུར་བྱའི་གཞུང་ན་མེད་ཟེར་དང་མོ། འཆི་མེད་ལྷ་མོ། དེ་ནས་ད་ཞིག་གི་སུ་ཡིན། དོན་གྲུབ་རྒྱལ་རེད། དོན་གྲུབ་རྒྱལ་མ་རེད། སུ་ཡིན། ཨོ། སློབ་གྲོགས་གསུམ་མ་གོང་ནས་དྲི་བ་བཏོན་ནོ་སློབ་གྲོགས་གསུམ་པོ་གི་མཉམ་ཟིག་ཤོག་གོ། ཁྱེད་ཀྱིས་བྲིས་ཡོད་གི། བྲིས་མེད་ན་ཁྲིད་དང་། ཨ་ཡ། དེ་ནས་ད་ལྟ་བཤད་ཀྱི་གོང་གི་གཞུང་འཆད་ཚུལ་ཟེར། འདི་ཚན་ཆུང་བཞི་བ་གཞུང་དོན་འཆད་ཚུལ་ཟེར་གོ་ཁ། ཨོ་ལེ། ད་གཞུང་དོན་འཆད་ཚུལ་ཟེར་ན་ར་འདྲ། གཞུང་དོན་རྩོམ་ཚུལ་ཟེར་ན་ར་འདྲ། འཆད་ཅེས་པ་འདི་བཤད་ནོ་གི་ད་ལྟ་བ་རེད་ལ། ཨོ་ལེ། བཤད་པའི་ད་ལྟ་བ་རེད་མོ། གཞུང་འཆད་ཚུལ། ཡང་ན་གཞུང་རྩོམ་ཚུལ་ཟེར་ན་ར་འདྲ། ད་འདི་རྩོམ་འཆད་རྩོམ། འཆད་ར་རྩོམ་གཉིས་ཀ་བཤད་གོ། ཨ་ལ། འཆད་ར་རྩོམ་གཉིས་ཀ་བཤད་གོ་ཁོ་མོ། གཞུང་འཆད་ཚུལ་གི་ནང་ན་ནང་དོན་འདི་མོ་ཟིག་གི་སྐོར་ཟིག་ཡོད་གི། གསུམ་པ་གཞུང་དོན་འཆད་ཚུལ་ཟེར། དང་པོ་འདི་ནང་ན་ནང་དོན་འདི་མོ་ཟིག་གི་བདུན་ཡོད་ནི་ཤི། ཆུང་ཆུང་ཟིག་གི། ད་དོན་དམ་མའི་ཤོ་ལོ་ཀ་བདུན་གི་མཚོན་ནོ་ནི་ཤི། ཨ་ན་ཨ་ཆུ་འདི་དཔེ་ཆ་གི་ངོས་ན་ཨ་ལགས་ཚང་གི་འདི་ཁ་ཚང་འདི་བསྟན་མེད་གི། ཁིར་ཚང་གི་སྐོར་ཟིག་བཤད་ལོ་ཁི་ར་ཚང་མ་ཁ་ཚང་བསྟན་མེད་གི། ད་འདི་ད་མེ་ལོང་མ་གི་གཞུང་གི་ནང་ན་ཡོད་ནོ་གི་དེ་རེད། དེ་རྒྱུ་མཚན་གི་ཆེན་འདི་ང་ན་ཅིག་བཤད་དགོས་གི་ཟེར། དེའི་ནང་གི་དང་པོ། མཆོད་བརྗོད་དམ་ཤིས་བརྗོད་ཟེར། ད་མཆོད་བརྗོད་ཟེར་ན་ར་འདྲ། མཆོད་པར་བརྗོད་པ། ཤིས་པར་བརྗོད་པ་གཅིག་རེད་གོ། མཆོད་བརྗོད་དམ་ཤིས་བརྗོད་ཟེར། མཆོད་བརྗོད་ཟེར་ན་ར་ཆོག་གོ། ཤིས་བརྗོད་ཟེར་ན་ར་འདྲ། ཤ་གི་གུ་ཤི་ས་བཞག་ཤིས་ཟེར། ད་འུ་ཆོ་འདི་སྒྲ་གི་སྟེང་ནས་ལ་ལ་གི་ཤིས་ཟེར་ར་མོ། བཀྲ་ཤིས་པ་ཟེར་ག། ཨོ་ལེ། བཀྲ་ཤིས་ཟེར་ག། བཀྲ་ཤིས་ར་བཀྲ་ཤིས་གཉིས་ཀ་གི་སྒྲ་ཤིས་གི་ལ་ཁ་ནས་མི་འདྲ་ད། ས་ཆ་ལ་ལ་གི་ཤ་དེ་ཁ་ནང་ནས་མི་ཡོང་གི། དེ་དོན་གི་ཤ་ལྟར་གི་འདོན་དགོས་ནི་ཡོད་ནི་རེད། དེ་ནས་དབུས་གཙང་ལྟ་བུ་ཟེར་ན་ཤ་འདོན་དགོས་ཁ། ཨོ་ལེ། ཤ་ཟེར་འདོན་གི་མེད་གི། འོ་ན་ད་ཤིས་ཚིག་བརྗོད་པ་ཟེར་ནོ་དེ་དོན་རེད། བཀྲ་ཤིས་པའི་ཚིག་བརྗོད་པ་ཟེར་ནོ་དེ་དོན་རེད། དེ་ན་མེ་ལོང་མ་གི་གཞུང་གི་ནང་ན་ཆི་ཟིག་གསུངས་ཡོད་གི་ཟེར་ན། གདོང་བཞིའི་གདོང་གི་པད་ཚལ་གྱི། ངང་བའི་བུ་མོ་ཐམས་ཅད་ཀུན། དབྱངས་ཅན་མ་ནི་ཁོ་བོ་ཡི། སྙིང་ལ་རིང་དུ་གནས་པར་མཛོད་ཟེར། ཤོ་ལོ་ཀ་འདིས་ད་ཤིས་བརྗོད་མཚོན་ནི་རེད། མཆོད་བརྗོད་དང་ཡང་ན་ཤིས་བརྗོད་ཤོ་ལོ་ཀ་འདི་རེད། མེ་ལོང་མ་གི་གཞུང་གི་ནང་ནས། འོ་ན་འདི་ནས་དོན་དམ་པའི་ཆི་ཟིག་བཤད་གོ་གི་ཟེར་ན། ལྷ་མོ་དབྱངས་ཅན་མ་ཤེས་རབ་ཀྱི་ལྷ་ཡིན་པས་ན། ཁོ་རང་ཉིད་ཀྱི་སེམས་སུ་འདི་ཡིད་ལ་རིང་དུ་གནས་པར་མཛོད། སྙིང་ལ་རིང་དུ་གནས་པར་མཛོད་ཟེར་ཡོད་ཚ་ར་ཡོད། གཅིག་རེད། འོ་ད་ཁོའི་སེམས་ནས་ཁོའི་བློ་སེམས་ནས་གཏན་དུ་ཁོ་ལ་སྙན་ངག་བཙལ་ལས་ར་མི་འབྲལ་བར་གྱུར་ཟེར་ནོ་དེ་དེ་ཟེར་ཡོད་གི་མོ། དོན་དམ་པའི་དེ་ཟེར་ནི་རེད། ཨོ་ཡ། དེ་ན་ད་གདོང་བཞི་ཟེར། གདོང་བཞིའི་གདོང་གི་པད་ཚལ་གྱི། གདོང་བཞི་ཞེས་པ་འདི་གང་ཡིན་འདྲ། གདོང་བཞི་ཞེས་པ། ལྷ་ཚངས་པ་ཡིན་ན་ཟེར། ཨོ་ཡ། ལྷ་ཚངས་པ་རེད་མོ། གདོང་བཞི་ཞེས་པ། འོ་ན་ལྷ་ཚངས་པ་ལ་ཆི་ཟིག་ག་གདོང་བཞི་ཟེར་ནི་ཡིན་འདྲ། དྲི་བ་འདི་རིགས་འདི་གཞུག་ནས་ཡོད་ནི་རེད་གོ། ཅི་ཞིག་ལ་ལྷ་འདི་གདོང་བཞི་ཟེར་ནི་ཡིན། ལྷ་ཚངས་པ་ལ་ཆི་ཟིག་ག་གདོང་བཞི་ཟེར་ནི་ཡིན་ཟེར། ཁིར་གི་གདོང་བཞི་ཡོད་ཚུལ་གོ་གི་མོ། རིག་བྱེད་ཀྱི་གཏམ་རྒྱུད་ལ་སྦྱར་ནི་ཡིན་ན་ཟེར། ཨོ་ལེ། ལྷ་ཐམས་ཅད་གོ། ལྷ་མང་ང་ཟིག་གི། ཁིར་གི་ལྷ་རེ་རེ་གི་སྟེང་ནས་འོད་ཅུང་ཙམ་རེ་ལངས་ངེ་ར་ལོག་ལོག་ཡེ་བཏང་ངེ་ར་ལྷ་མོ་ཡག་པ་ཟིག་གི་སྤྲུལ་གི་བཞག་བཏང་ནི་རེད། ལྷ་མོ་དེ་ད་ལྷ་མང་ང་བོ་དཀྱིལ་ནས་ད་གར་འཁྲབ་བས་ར། ད་དེ་ཡིན་ནི་ནམ་མཁའ་ར་ད་དེ་མོ་དེ་ནས་ཕྱོགས་བཞི་བོ་ར་ནམ་མཁའ་ནས་གར་འཁྲབ་བས་དེ་ཡིན་ནི་རེད་མོ། ལྷ་མོ་དེ། འོ་ན་ལྷ་མོ་དེ་ད་ཞིག་ཅིག་བཤད་དང་། ལྷ་ཐམས་ཅད་ཀྱི་ལྷ་རེ་རེ་གི་རང་གི་སྟེང་ནས་འོད་ཅུང་རེ་ལངས་ངེ་ར་ལྷན་ཅིག་ག་བསྡུས་བཏང་དུ་ཁ་རེ་ལྷ་མོ་ཟིག་སྤྲུལ་བཏང་ནི་རེད། རིག་བྱེད་ཀྱི་གཏམ་རྒྱུད་ནང་ན་དེ་ཟེར་ཡོད་གི། དེ་ནས་ད་ལྷ་མོ་དེ་ད་ལྷ་ཐམས་ཅད་ཀྱི་ཚོགས་ཀྱི་ད་ལོ་དེ་ད་ཕྱོགས་བཞི་བོ་ནམ་མཁའ་ཡོངས་རྫོགས་ནས་བྲོ་འཁྲབ་བས་དེ་གི། དེ་ནས་ད་ལྷ་ཚངས་པ་དེ་ཆགས་བཏང་ཟིག། ད་དེ་དགའ་བཏང་ཟིག། ལྷ་མོ་དེ་ཡག་པ་ཡིན་ནི་གི་རེད། ཁིར་གི་དེ་དགའ་བཏང་ཟིག་དགའ་ཡི་ད་བ་གི་བལྟས་དེ་གི་རྗེས་ནས་ད་ལྷ་ཁྱབ་འཇུག་གི་ད་ཁིར་གི་ཀ་འདི་སྟེང་གི་སྟེང་ན་ཡོད་ནོ་གི་དེའི་གདོང་དེ་བཅད་བཏང་ནི་ཟིག་དེ་བཏང་ན་ད་ཕྱོགས་བཞི་བོ་ན་ད་གདོང་བཞི་མ་གཏོགས་ད་སྟེང་གི་གདོང་དེ་བཅད་བཏང་ཟིག་ཟེར། ད་ངོ་ཚ་ཡི་ཆེད་དུ་ད་བ་གི་གང་འཁོར་ན་ད་དེ་གི་བལྟས་དེ་ན་ད་དེ་ཡག་པ་ཟིག་མ་རེད་ཟེར། ངོ་ཚ་བསམ་ཡི་ཁྱེར་སོང་ད་ཁིར་གི་ལྷ་ཚངས་པ་གི་སྟེང་གི་གདོང་དེ་བཅད་བཏང་ནི་ཡིན་དུ་ཟེར། བཅད་བཏང་ངི་ད་ཕྱོགས་བཞི་བོ་ན་གདོང་བཞི་ཡོད་ཁ་ཟེར། ཨོ་ལེ་གདོང་བཞི་ངོ་བཞི་ཡོད་བཏང་ནི་རེད་མོ། དེ་དང་ད་གདོང་བཞི་བོ་འདི་གི་གང་མཚོན་གོ་གི། རིག་བྱེད་བཞི་བོ་མཚོན་གོ་ཁ་ཟེར། འོ་ན་རིག་བྱེད་བཞི་བོ་གང་བཞི་བོ་ཡིན་འདྲ། སྙན་ངག་མཆོད་སྦྱིན། ངེས་བརྗོད། སྲིད་སྲུང་། འདི་ཆོ་ཡིན་ན་ཟེར། ཨོ་ཡ། རིག་བྱེད་བཞི་བོ་འདི་བཞི་བོ་རེད། རིག་བྱེད་བཞི་བོ་ད་གང་གི་མཚོན་གོ་གི། གདོང་བཞི་བོ་མཚོན་གི་ཡོད་གི། གདོང་བཞི་ལྷ་ཚངས་པ་ལ་གོ་ནི། ལྷ་ཚངས་པ་གི་མྱིང་ང་ད་གདོང་བཞི། འོ་ད་ན་འདི་ནས་འབྲེལ་སྒྲ་བཞག་ཆོག་གདོང་བཞིའི་གདོང་གི་པད་ཚལ་གྱི། འོ་ད་ལྷ་ཚངས་པ་གི་གདོང་དེ་ཁྱེར་རེ་སོང་། ལྷ་ཚངས་པ་གི་ངོ་དེ་ཁྱེར་རེ་སོང་ངས་གང་གི་གཟུགས་སུ་བཀོད་བཏང་ཟིག་མེ་ཏོག་པད་མ་གི་དགའ་ཚལ་གི་གཟུགས་སུ་བཀོད་བཏང་ཟིག་མོ། རེད་ལ། ཨོ་ལེ། གདོང་བཞིའི་གདོང་གི་པད་ཚལ། གདོང་གི་པད་ཚལ་ཟེར་ནོ་འདི་གཟུགས་ཅན་གྱི་རྒྱན་གྱི་ནང་གི་མ་བསྡུས་པ་རེད། དཔེ་འཇོག་རྒྱུ་ན་འདི་ལོག་པའི་ཡལ་འདབ་ཟེར་རྒྱུ་ན་འདྲ། སེན་མོའི་འོད་ཟེར་ཟེར་རྒྱུ་ན་འདྲ། དེ་མོ་ཡོད་ད་ཟེར། དཔུང་བའི་འཁྲི་ཤིང་ཟེར་རྒྱུ་ན་འདྲ། དེ་མོ་ཡོད་ནོ་དེ་ཐམས་ཅད་ཀྱི་གཟུགས་ཅན་གྱི་རྒྱན་གྱི་ནང་གི་རེད། དེ་དང་ད་འདི་ནས་ལྷ་ཚངས་པ་གི་གདོང་དེ་ཁྱེར་རེ་སོང་ངས་མེ་ཏོག་པད་མ་གི་དགའ་ཚལ་གྱི་གཟུགས་སུ་བཀོད་བཏང་ངས་ར། དེ་ནས་འབྲེལ་སྒྲ་བཞག་བཞག་གདོང་བཞིའི་གདོང་གི་པད་ཚལ་གྱི། ངང་བའི་བུ་མོ་ཐམས་ཅད་གར་ཟེར། ངང་བའི་བུ་མོ་དེ་གང་ང་གོ་ནི་རེད་ཟེར་ན་དོན་དམ་པའི་དབྱངས་ཅན་མ་ལ་གོ་ནི་རེད། ལྷ་མོ་དབྱངས་ཅན་མ་ལ་གོ་ནི་རེད། ངང་བའི་བུ་མོ་འདི་དྲི་ཟ་གི་དྲི་ཟ་ལས་འཁྲུངས་ནི་ཡིན་ཟེར། དེའི་དོན་གི་ངང་བའི་བུ་མོ་ཐམས་ཅད་གར་དུ་ཟེར། ཨོ་ལེ། ལྷ་ཚངས་པ་གི་གདོང་དེ་མེ་ཏོག་པད་མ་གི་དགའ་ཚལ་ཟིག་གི་གཟུགས་སུ་བཀོད། དེ་ནས་བྱུང་བའི། ད་བྱ་ངང་བ། དོན་དམ་པའི་བྱ་ངང་བ་ར་དྲི་ཟ། ད་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཡོད་ཟེར། རྒྱུ་མཚན་ཕྱིར་མེ་ཏོག་པད་མ་གི་མཚོ་རྫིང་གི་ནང་ན་མེ་ཏོག་པད་མ་མང་ང་སྐྱེས་བསྡད་ནོ་དེའི་ནང་ན་ངང་བ་ཡོད་ཁ་ཟེར། གཅིག་གཅིག་ལ་འབྲེལ་བ་ཡོད་ཁ་ཟེར། ཨོ་ཡ། ངང་བའི་བུ་མོ་ཐམས་ཅད་གར། ཐམས་ཅད་ཟེར་ནོ་ཐམས་ཅད་གོ། ད་འདི་དོན་དམ་པའི་འདི་ན་སྒྲ་གཅིག་གིས་དོན་གཉིས་བསྟན་ནོ་གི། འདི་ལ་སྦྱར་རྒྱན་ཟེར་གྱི་རེད། སྦྱར་བའི་གཟུགས་ཅན་གྱི་རྒྱན་རེད། འདི་ཆོ་མ་ར་སོང་ན་ཡོད་ནི་རེད། སྒྲ་གཅིག་གིས་དོན་གཉིས་སྟོན་པ་ལ་སྦྱར་བ་ཟེར། དེ་ནས་མ་ར་སོང་ན་ད་ཆོ་སྦྱར་བའི་དཔེ། སྦྱར་བའི་རྒྱན། སྦྱར་བའི་གཟུགས་དེ་མོ་མང་ང་ཡོད་གི། ཅི་ཞིག་ལ་སྦྱར་བ་ཟེར་ནི་རེད་ཟེར་ན། སྒྲ་གཅིག་གིས་དོན་གཉིས་མཚོན་པ། དེ་མོ་ལ་སྦྱར་བ་དུ་ཟེར་ནི་རེད། ཨ་གོ་གི་དུ་ཟེར་ན། དོན་ན་ད་ངང་བའི་བུ་མོ་ཞེས་པའི་སྒྲ་འདིས་ད་དོན་གཉིས་མཚོན་གོ་གི། གཅིག་དྲི་ཟ་ལ་གོ་གོ་གི། དྲི་ཟ་ལ་གོ་དོན་ཅི། དྲི་ཟ་དང་ངང་བའི་བུ་མོ་ཟེར་ན་དྲི་ཟའི་བུ་མོ་ཟེར་དང་ནོ་རེ་གཉིས་ཀ་གཅིག་རེད། ན་དྲི་ཟའི་བུ་མོ་ད་འདང་བརྒྱབ་ན་སུ་རེད་དྲ། ལྷ་མོ་དབྱངས་ཅན་མ་རེད་ལ་ཟེར། ཨོ་ལེ། དྲི་ཟ་དང་བྱ་ངང་བ་གཉིས་ཀ་ལ་སྦྱར། མཚོ་རྫིང་གི་ནང་ན་མེ་ཏོག་པད་མ་ཡོད་ནོ་དེ་རུ་ཞུགས་གོ་ནོ་དེ་བྱ་ངང་བ་རེད་ལ་ཟེར། ཨོ་ལེ། དེ་གི་ཁིར་གི་དཔེ་གི་ལ་ཁ་ན་དེ་གི་གོ་རྒྱུ་ཟིག་ཡོད་ནི་རེད། དོན་གི་ལ་ཁ་ན། འདི་ཚངས་སྲས་མ་ཟེར་ར་མོ། དབྱངས་ཅན་མ་གི་མྱིང་ང་། ཚངས་སྲས་བུ་མོ་ཟེར། ཚངས་སྲས་མ་ཟེར། ཚངས་སྲས་ལྷ་མོ་ཟེར། དེ་ཟེར་ར་ཟེར། ཨོ་ལྷ་ཚངས་པ་གི་གདོང་ནས་འཁྲུངས་ནི་ཡིན་ཟེར། དེ་མོ་གི་བཤད་ཚུལ་ཡོད་གི་མོ་ཡང་། དེ་དང་ན་ད་དོན་གི་སྟེང་ནས་ད་གི་དྲི་ཟའི་བུ་མོ་དེ་དབྱངས་ཅན་མ་ཐམས་ཅད་གར་ཟེར་བཏང་ནི་རེད། དབྱངས་ཅན་མ་ཐམས་ཅད་ཟེར་དོན་ཅི་རེད། དབྱངས་ཅན་མ་ཐམས་ཅད་ཟེར་བཏང་ན་མང་ང་ཟིག་ག་གོ་གི་རེད། དེ་ཟེར་ནི་མ་རེད། དབྱངས་ཅན་མ་གི་འདིའི་བློ་དེ་ད་ཕྱོགས་ཡོངས་ནས་མ་རིག་པ་རྨོངས་པ་གི་དྲི་མ་གོས་ནོ། རིག་པ་ཧ་ཅང་གསལ་ནོ། ཤེས་རིག་དེ། དེ་གི་རྒྱ་རེད་ད། ད་ཐམས་ཅད་གར་ཟེར་དོན་དེ་རེད། ད་ལྷ་མོ་དབྱངས་ཅན་མ་ལྟ་བུ་ཟེར་ན་མི་གི་བློ་དེ་མ་རིག་པ་དྲི་མ་ལ་སོགས་པ་བྲལ་ཞིང་ཡོན་ཏན་ཀུན་གྱིས་བརྒྱན་ནས་བཞག་ནོ་ཁོ་གི་ཐམས་ཅད་གར་དུ་ཟེར་བཏང་ནི་རེད། འོ་ན་ངང་བ་ཡིན་ན་ངང་བ་ཁ་དོག་དཀར་བོ་རེད་ལ་ཟེར། ཨོ་དེའི་དོན་གི་ད་ངང་བའི་བུ་མོ་ཞེས་པ་དེ་ལ་དོན་གཉིས་གོ་རྒྱུ་ཡོད་གི། ད་ཕྱི་སླ་མོ་ཡི་གོ་ན། བྱ་ངང་བ་དང་དྲི་ཟའི་བུ་མོ་དབྱངས་ཅན་མ་གཉིས་ཀ་གོ་བཏང་ནི་རེད། སྒྲ་གཅིག་རེད་དྲ་དོན་གཉིས་གོ་བཏང་ནི་རེད། མ་ར་སོང་ན་ཁྱོད་སྙན་ངག་གི་ནང་ན་ད་དེ་མོ་མང་གི། ཐམས་ཅད་གར་ཟེར། འོ་ན་ངང་བ་བྱ་ངང་བ་ཡིན་ན་ཁ་དོག་དཀར་བོ་ཡིན་པས་ན་ཐམས་ཅད་གར་ཟེར། ཚིག་དེ་བསྟན་རྒྱུ་ནི་རེད། དེ་སྦྱར་ན་ཆོག་ནི་རེད། དབྱངས་ཅན་མ་ཡིན་གྱི་ན། བློ་མ་རིག་པ་དྲི་མས་མ་གོས་པར་ཡོན་ཏན་ཐམས་ཅད་ཀྱིས་བརྒྱན་ནོ་པས་ན་ཡང་ཐམས་ཅད་གར་དུ་ཟེར་བཏང་ནི་རེད། དབྱངས་ཅན་མ་ནི་ཟེར། འདི་ནས་ད་ད་ལྟ་ གོང་ནས་ངང་བའི་བུ་མོ་འདི་སྒྲ་གཅིག་གིས་དོན་གཉིས་བསྟན་ནོ་གི་རེད་ལ། ད་ལྟ་དབྱངས་ཅན་མ་ཟེར་བྱེ་བྲག་གི་བཀར་བཏང་ཟིག་མོ། དོན་གི་ལ་ཁ་ནས་རེད་ལ། འོ་ད་དབྱངས་ཅན་མ་ནི་ཁོ་བོ་ཡི་སྙིང་ལ་རིང་དུ་གནས་པར་མཛོད་དུ་ཟེར། འོ་ན་དབྱངས་ཅན་མ་ནི་ཁོ་བོ་ཡི་ཟེར། ཁོ་བོ་ཞེས་པ་སུ་ཡིན་རྒྱུ་རེད། འདང་བརྒྱབ་ན་སློབ་གྲོགས་རྣམ་པ། སློབ་དཔོན་དབྱུག་པ་ཅན་ཡིན་རྒྱུ་རེད་ལ། ཨོ་ལེ། རྒྱུ་མཚན་གཞུང་འདི་རྩོམ་མཁན་སློབ་དཔོན་དབྱུག་པ་ཅན་ཡིན་ལ། དེའི་རྒྱུ་མཚན་གྱིས་ད་སློབ་དཔོན་དབྱུག་པ་ཅན་གྱིས་འོ་ད་ལྷ་མོ་དབྱངས་ཅན་མ་ཤེས་རིག་གི་ཤེས་རབ་ཀྱི་ལྷ་མོ་ཡིན་པས་ན། ལྷག་པར་སྙན་ངག་གི་སྙན་ཚིག་རིག་པ་གི་བ་གི་དེའི་ལྷ་ཡིན་པས་ན། ད་འདི་ནི་དབྱངས་ཅན་མ་ཁོ་བོའི་སྙིང་དུ་རིང་ལ་གནས་པར་མཛོད་ཟེར། སྙིང་ལ་རིང་དུ་གནས་པར་མཛོད་ཟེར། ཡིད་ལ་རིང་དུ་གནས་པར་མཛོད་ཟེར། ད་གཅིག་རེད། འོ་ད་དེའི་གཏན་དུ་རིང་དུ་ཞེས་པ་གི་ནང་ན་ཅི། དེའི་གཏན་དུ་དུས་ནམ་ཡང་ཁོ་ལ་སྙན་ཚིག་གི་དངོས་གྲུབ་སྩོལ་རོགས་ཟེར་ནོ་དེ་ར་གཅིག་རེད། ཡིད་ལ་རིང་དུ་གནས་པར་མཛོད་ཟེར། འདི་ད་ཁིར་གི་བཀྲ་ཤིས་པའི་ཚིག་བརྗོད་པ་རེད། འོ་ན་འུ་ཆོ་ད་ལྟ་ཡིན་ན་འུ་ཆོ་དེང་རབས་གཞུང་ལུགས་རྩོམ་གོ་ནོ་བསྟན་བཅོས་རྩོམ་གོ་ནོ་ར་སྔོན་གི་གཞུང་ལུགས་རྩོམ་ཚུལ་དེ་མི་འདྲ་གི། ད་འདི་ཐམས་ཅད་གོ་ཚང་གོ་ནི་དེ་མོ་ཟིག་རེད། སྔོན་ཆད་ཡིན་ན། དེ་ན་འདི་ཤོ་ལོ་ཀ་འདི་འགྲེལ་ཨེ་འགྱོ་གི། ཨེ་གོ་གི། འདི་དོན་ཨེ་གོ་གི། གོ་ག་ཟེར། ཨོ་ལེ། གདོང་བཞི་གདོང་གི་པད་ཚལ་གྱི་ཞེས་པ། ལྷ་ཚངས་པ་གི་གདོང་དུ་མེ་ཏོག་པད་མ་གི་དགའ་ཚལ་གི་གཟུགས་སུ་བཀོད་བཏང་ངེ་ར། དེའི་ནང་ན་ངང་བའི་བུ་མོ་ཟེར། ད་འདིའི་སྒྲ་གཅིག་གིས་དོན་གཉིས་སྟོན་པ། བྱ་ངང་བ་དང་དྲི་ཟའི་བུ་མོ་དབྱངས་ཅན་མ་གཉིས་ཀ་གོ་གི། ཐམས་ཅད་དཀར་ཞེས་པ་གི་བྱ་ངང་བ་གི་ཁ་དོག་དཀར་བ་དང་དབྱངས་ཅན་མ་གི་བློ་དཀར་བ། ཤེས་རིག་ཐམས་ཅད་གོ་མུན་པ་གི་སྒྲིབ་མེད་པ། དྲི་མས་མ་གོས་པ་ཡིན་པས་ན་ཐམས་ཅད་དཀར་ཟེར། འོ་ད་ལྷ་མོ་དབྱངས་ཅན་མ་སློབ་དཔོན་དབྱུག་པ་ཅན་ཁོང་གི་སེམས་ནས་དུས་གཏན་དུ་དུས་དང་རྣམ་པ་ཀུན་ཏུ་ད་ཁོའི་སེམས་ཁོང་ནས་ད་རྟག་ཏུ་བརྟན་ཟེར། ད་དེ་ན་རྒྱུ་མཚན་ཅི་ཟེར། ཁིར་གེ་ཅི་རེད། ད་ཤེས་ཚིག་གི་འདི་ཅི་སྙན་ཚིག་གི་རིག་པ་ད་ཧ་ཅང་མཁོ་བས་ན་ཁིར་གེ་འདི་རྩོམ་དགོས་ན་དེ་ཟིག་ག་ཟེར། དེ་གི་མཆོད་པར་བརྗོད་པ་རེད། འོ་ན་ད་ཅི་ཞུ་ནི་ད། ཆི་ཟིག་ག་དབྱངས་ཅན་མ་ལ་མཆོད་པའི་རྒྱུ་མཚན་ཆི་ཟིག་རེད། འདི་ངས་འདི་སྟེང་ན་བྲིས་མེད། དབྱངས་ཅན་མ་ལ་མཆོད་པའི་རྒྱུ་མཚན་ཆི་ཟིག་རེད། ལྷ་མོ་དབྱངས་ཅན་མ་མཆོད་པ་ཡེད་རྒྱུ་གི་རྒྱུ་མཚན་ཆི་ཟིག་ཡིན་རྒྱུ་རེད། ད་ལྷ་མོ་དབྱངས་ཅན་མ་འདི་གོང་ནས་འུ་ཆོས་ཁེ་ཉིན་དཀར་ངས་ཁྱོད་རང་རང་གི་མ་ར་སོང་བ་དེ་ཟིག་འཇམ་པའི་དབྱངས། ད་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ཚིག་འབྲུ་གང་རུང་གི་འཇམ་པའི་དབྱངས་ལ་ཕྱག་འཚལ་བ་དེ་ཡོད་ཁ་ཟེར། འཇམ་དཔལ་གི་ཡུམ་དུ་གསུངས་ཡོད་ནི་རེད། རྒྱུད་སྡེ་རྣམས་ཀྱི་ནང་ན། འཇམ་པའི་དབྱངས་ཀྱི་ཡུམ་ཡིན་དུ་ཟེར། དེ་ཡིན་ན་ད་ངོ་བོ་སངས་རྒྱས་ཐམས་ཅད་ཀྱི་མ་ལྟར། ཡང་ན་ཤེས་རབ་ཟེར་ག་ཟེར། ཐབས་ཤེས་གཉིས་ཀ་ཟེར་གོ་ཁ་ཟེར། ཨོ་ལེ། ཕོ་མོ་གཉིས་ཀ་ཐབས་ཤེས་གཉིས་ཀ་ཟེར་གོ་ཁ་མོ། ཐབས་དང་ཤེས་རབ་གཉིས་ཀ་ཟེར་གོ་ཁ་མོ། དེ་ན་ད། ཕ་ཐམས་ཅད་ཀྱི་ཐབས་མཚོན་པ་དང་མ་ཐམས་ཅད་ཀྱི་ཤེས་རབ་མཚོན་པ་རེད། དེ་གི་སྟེང་ན་འཇིག་རྟེན་འདི་གྲུབ་དགོས་ན་ཐབས་ཤེས་གཉིས་ཀ་ཟུང་དུ་མ་འབྲེལ་ན་གྲུབ་ཐུབ་པ་མ་རེད་ལ། ཨོ་ཡ། དེ་ན་ད་འུ་ཆོ་བོད་ཀྱི་གཞུང་ལུགས་ཀྱི་ནང་གི་ཡང་ན་ནང་ཆོས་ཀྱི་གཞུང་ལུགས་ཀྱི་ནང་གི་ནང་དོན་འདི་དང་། སྤྱིའི་འཛམ་གླིང་གི་འཇིག་རྟེན་ཆགས་ཚུལ། དེ་ནས་དེང་རབས་ཀྱི་འུ་ཆོ་གནས་ཚུལ་འདི་ཐམས་ཅད་གོ་ཅི་ཅི་ཟུང་འབྲེལ་བྱས་བསྡུར་ར་ཤོག་ར་ད། འཇིག་རྟེན་འདི། སྤྱི་ཚོགས་འདི། མི་རིགས་འདི། གྲུབ་དགོས་ན་ཁྱིམ་ཚང་ཟིག་ཡིན་ན་འདྲ། ཆུང་ཕྱོགས་ནས་ཁྱིམ་ཚང་ཟིག་ཡིན་ན་འདྲ། ཆེ་ཕྱོགས་ནས་འཛམ་གླིང་ཡིན་ན་འདྲ། ད་ལྟ་ཐབས་ཤེས་གཉིས་ཀ་ཡིན་ནི་རེད། ཕ་མ་གཉིས་ཀ་ཡིན་ནི་རེད། དེ་མ་ཡིན་པ་ཟིག་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་འདི་ནས་འོ་ད། འདི་ནས་བཤད་རྒྱུ་ཆི་ཟིག་རེད། རྒྱུད་སྡེ་རྣམས་ཀྱི་ནང་ནས་ཆི་ཟེར་གོ་གི་ཟེར། འཇམ་དཔལ་གྱི་ཡུམ་ཡིན་ལ། ངོ་བོ་སངས་རྒྱས་ཐམས་ཅད་ཀྱི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མ་ཡིན་དུ་ཟེར། འོན་ཀྱང་དབྱངས་ཅན་མ་འདི་གཞུང་གི་ཡིན་ན་ཕྱི་རོལ་པའི་ལྷ་ཟིག་རེད་ལ་ཟེར། ཨོ་ལེ། ཕྱི་རོལ་པ་ཟེར་ན་ནང་ཆོས་ཀྱི་མི་བསྟུན་ནོ་དེ་མོ་ཟེར་གོ་གི་མོ། ཕྱི་རོལ་མུ་སྟེགས་པ་ཟེར་གྱི་ཡོད་ཁ་ཟེར། རེད་དྲ་ར། དབྱངས་ཅན་མ་འདི་ཕྱི་ནང་གཉིས་ཀ་གི་ཡི་དམ་གྱི་ལྷ་འཛིན་ནི་ཟིག་རེད་དུ་ཟེར། དེ་འདི་ཕྱི་རོལ་པ་རེད། ནང་པ་མ་རེད་མི་བསྟུན་ཟེར་དེ་མོ་ཡོད་ནི་མ་རེད། ཕྱི་རོལ་ར་ནང་པ་གཉིས་ཀ་གི་ད་མཉམ་དུ་བསྟེན་ནས། མཉམ་དུ་བ་གི་ལྷ་བཀུར་ནས་འཛིན་ནས་དེ་མོ་གི་ལྷ་ཡིན་པ། དེ་འཕྲོ་ནས་ཐུགས་རྗེ་རིས་མེད་དུ་བ་གི་འགྲོ་བ་ཐམས་ཅད་ཀྱི་རྗེས་སུ་འཛིན་ནས་དེ་མོ་ཟིག་རེད། ཤེས་རབ་ཀྱི་ལྷ་ཡིན་པས་ན། དེའི་དོན་གྱི་ད་བྱིན་རླབས་ཆེན་པོ་ཡོད་ནས་ཁྱད་པར་དུ་འཕགས་པའི་ལྷ་ཡིན་དུ་ཟེར། ད་དབྱངས་ཅན་མ་ལ་མཆོད་པ་ཡེད་པའི་རྒྱུ་མཚན་དེ་རེད། དཔེར་ན་ཅིག་དེང་སང་ལྟ་གི་ན་ཨ་ལགས་དོར་ཞི་ཚང་ལྟ་བུ་ཟིག་ཡིན་གྱི་ན་བྱུང་ད་ཁར་སང་ད། སྐུ་ན་ཕྲ་རིས་ས་སོ། འདི་ཕྱིར་དགོ་ནི་ད་ཨ་ལགས་ཟེར་གྱི་རེད་ལ། ཨོ་ལེ། སྤྲུལ་སྐུ་རེད་མོ། དེའི་གཞུག་ནས་བི་ལི་ང་བརྒྱད་དྲ་དེ་མོ་ཡོང་ངེ་བཟུང་བཏང་ཟིག་བཟུང་ངེ་ད། ད་བཙོན་གི་ནང་ནས་ར་བསྡད་ཟིག་ད་གཅར་རྡུང་ར་དེ་མོ་ར་མྱངས་ཟིག་ད་ཨ་ལགས་དོར་ཞི་ཚང་ཟེར་གྱི་ཡོད་ནི་མ་རེད། ད་ཉིན་འདྲིའི་གི་འུ་ཆོ་མཁས་པ་བླ་སྤྲུལ་ཐམས་ཅད་གོ་དོན་ནི་ངི་དགེ་རྒན་ངས་ཐུབ་ཤིག་ཤོ་ཨབ་ཤི་ད་མ་བླ་མ་ཚང་ར་དེ་རེད། ད་བཙོན་ཁང་གི་ནང་ནས་ལོ་23བསྡད་བཏང་ནི་རེད། ཨོ་དེ་ནི་ད་ཨ་ལགས་དོར་ཞི་ཚང་གི་ད། ད་ཆུང་རིས་ཟིག་གི་ད་བར་སེ་ད་ལྷ་མོ་དབྱངས་ཅན་མ་ལྕགས་ཀྱི་བསྟེན་ནས་མཆོད་ནས་དེ་མོ་ཟིག་རེད། དེ་དོན་གི་ཨ་ལགས་དོར་ཞི་ཚང་གི་ ཁ་ལྕེ་ར་རྣམ་རིག་ར་དེ་ལོ་བརྒྱ་ཆེ་ལོན་གོ་ཁི་ར་བ་གི་དེ་ཁ་ལྕེ་ར་རྣམ་རིག་ར་དེ་ཁྱད་པར་བ་ཡིན་ནོ། དེ་དེ་ལྷ་མོ་དབྱངས་ཅན་མ་བསྟེན་ནོ་རྒྱུ་མཚན་རེད་ཟེར་དེ་གི་སེམས་ཅན་གི་དེ་གི་བཤད་ནི་ཡོད་གི། རྒྱུན་དུ་ལྷ་མོ་དབྱངས་ཅན་མ་མཆོད་ལས་བསྟེན་ནས་དེ་ད་འདི་འཇམ་པའི་དབྱངས་ར་ལྷ་མོ་དབྱངས་ཅན་མ་གཉིས་ཀ་ཅི་བ་གི་ཅི་ག་ཡིན་ནི། རྗེ་རིན་པོ་ཆེ་ཚང་གི་ར་ལྷ་མོ་དབྱངས་ཅན་མ་གི་ག་ཡོད་ལ་ཟེར། བསྟོད་པ་དེ་ཡོད་མོ། དེ་འུ་ཆོས་རྒྱུན་དུ་ཁ་ཏོན་ཡེད་ནི་ཟིག་ཡིན་ན་ཟེར། ཆུ་འཛིན་དཀར་བོ་ལོག་གི་འཕྲེང་བ་ཅན་ཅན་གོ། ཨ་ལེ། དེ་ན་ད་ཨ་ཅེ་རྗེ་རིན་པོ་ཆེ་ཚང་གི་བསྟེན་དང་ན་ད་ལྟ་ཕྱི་ནང་གི་ཁྱད་པར་དེ་མེད་སོང་ནི་རེད་མོ། དེའི་སྟེང་ནས་ར་འུ་ཆོས་ཤེས་ག་ཟེར། དེའི་རྒྱུ་མཚན་གྱིས་ལྷ་མོ་དབྱངས་ཅན་མ་ལྟ་བུ་ཟིག་ཡིན་གྱི་ན་ཕྱི་ནང་གཉིས་ཀ་གི་ཡི་དམ་གྱི་ལྷ་འཛིན་ནོ་དོན་གྱི་ད་འདི་ནས་དབྱངས་ཅན་མ་ལ་མཆོད་པའི་རྒྱུ་མཚན་དེ་རེད། ཞོ་རང་རང་གི་ཟིན་བྲིས་མ་ར་འདེབས་དགོས་ན་ཐོབ་གོ། འདི་མ་འོངས་པ་ན་ངི་དོན་ན་དྲི་བ་ར་དེ་ཡོད། འོ་ན་མཆོད་པར་བརྗོད་པའི་དགོས་པ་ཆི་ཟིག་རེད། ལྷ་མོ་དབྱངས་ཅན་མ་ལ་མཆོད་པའི་དགོས་པ་ཆི་ཟིག་རེད། འོ་ད་ད་ཞིག་གོང་ནས་བཤད་གོ་ནོ། མཆོད་བརྗོད་ཀྱི་ཤོ་ལོ་ཀ་གཅིག་ཤོ་ལོ་ཀ་ཞེས་པ་ཞིག་བཤད་བཏང་ང་མོ།